ད་ལྟ་ང་ཨིན་དར་ཅོག་ལ་སླེབས་བསྡད་ཡོད། ཨིན་དར་ཅོག་ཨ་ནི་ཇོ་བོ་ཨ་ནི་འཛམ་གླིང་དཀར་མོ་མཇལ་ག་ལ་སླེབས་བསྡད་ཡོད། ད་བལ་ཡུལ་ལ་ཇོ་བོ་རྩ་ཆེན་པོ་འདི་ནས་ལྔ་མཇལ་ཡོད་རེད། ལྔ་ནང་ནས་གཅིག་འདི་ལ་ཇོ་བོ་ལོ་ཀེ་ཤྭ་ར་ཟེར། ད་ད་ལྟ་བོད་ལ་ཕེབས་བྱས། ད་ད་ལྟ་བོད་ནས་ཚུར་རྒྱ་གར་ལ་ཚུར་ཕེབས་བསྡད་ཡོད་རེད། ཨ་ནི་རྡ་རམ་ས་ལ་ལ་མཇལ་ཡོད་རེད། ཨ་ནི་བལ་ཡུལ་ལ་ད་ལྟ་ཡོད་བསྡད་པའི་ཇོ་བོ་སྐད་གྲགས་ཚར་བཞི་མཇལ་ཡོད་རེད། ཇོ་བོ་ཨ་ནི་ཨ་ཁང་བུ་ཁང་ཟེར་ཅིག་དང་། ཇོ་བོ་ཤཱཀྱ་མུ་ནི་བྱས། ཨ་ནི་ཇོ་བོ་འཛམ་གླིང་དཀར་མོ་ཟེར་ད་བཞི་ཡོད་ན། ད་ད་ལྟ་འཛམ་གླིང་དཀར་མོ་མཇལ་ས་འདི་ལ་སླེབས་བསྡད་ཡོད་ཞུ་ཡ་ཡིན། ཇོ་བོ་འཛམ་གླིང་དཀར་མོའི་པར་གཅིག་འདི་ལ་འདུག་དང་པོ་འདི་གཟིགས་ཨ། པར་འདི་ལ་འདུག་དེ་ཇོ་བོ་འཛམ་གླིང་དཀར་མོའི་པར་རེད་ད། ཇོ་བོ་འཛམ་གླིང་དཀར་མོའི་པར་རེད་ཤག་དེ་མཇལ་ཡ་འདུག་འོ་ད་འདི་ཇོ་བོ་འཛམ་གླིང་དཀར་མོའི་པར་རེད། ད་ཇོ་བོ་ཁོ་རང་འདིར་བཞུགས་འདུག་དེ། ཇོ་བོ་བཞུགས་ས་དེ་རེད་འདུག་དེ་ཇོ་བོ་བཞུགས་ས་དེ་རེད་འདུག་ཞུ་ཡ་ཡིན། ད་ཇོ་བོ་འཛམ་གླིང་དཀར་མོ་དེ་འདི་རེད། འོ་འདི་རེད། ཇོ་བོ་འཛམ་གླིང་དཀར་མོ་ཡག་པོ་ཅིག་མཇལ་རོགས་གནང་ཞུ་ཡ་ཡིན། ཇོ་བོ་འཛམ་གླིང་དཀར་མོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་སྡུག་བསྔལ་དང་བྲལ་བའི་བདེ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར། ॐ सर्व तथागत पुष्प पूजा वेद समग्र स्मरणं समये। འདི་སྒྲོལ་མ་གསུམ་རེད། སྒྲོལ་མ་ལྗང་གུ་བྱས། ཨ་ནི་སྒྲོལ་མ་དཀར་པོ་བྱས། ཨ་ནི་སྒྲོལ་མ་སེར་པོ་བྱས། འོ་འདི་གསུམ་མཇལ་ཡོད་རེད། ད་འདི་སྒྲོལ་མ་གསུང་བྱོན་མ་རེད་ཅེས་གསུང་གི་འདུག་ནམ་རྒྱུན་ནས། འདི་ད་གིན་ངས་ཇོ་བོ་འཛམ་གླིང་དཀར་མོ་ཞེས་ཞུས་ཡིན་པ། དེ་ནས་ཐག་ཉེ་པོ་རེད་ཞུ་ཡ་ཡིན། གོམ་པ་རྒྱག་ནས་ཕེབས་ན་ཐག་ཉེ་པོ་ཞེ་དྲག་རེད་ཞུ་ཡ་ཡིན་འདུག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ང་བལ་ཡུལ་ལ་ཚར་རེ་རེ་ཡོང་དུས་མཇལ་རག་གི་འདུག་སྐལ་བ་བཟང་པོ་རེད་བསམ་གྱི་ཡོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 समये ॐ वज्रगण्डे वज्रगण्डं। ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ॐ सर्व तथागत रस पूजा मेघ समुद्र स्मरणं समये ॐ वज्रगण्डं। ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཡ་ད་ང་ཚོ་ཀ་ཏ་ཤམ་བུ་གི་མཆོད་རྟེན་ལ་སླེབས་སོང་ཞུ་ཡ་ཡིན། ད་འདི་ས་ཆ་འདི་མིང་ལ་ཁྲེན་ཁྲེན་ནི་ནི་ཅེས་ཟེར་གྱི་འདུག་ནེ་པ་ལི་གི་ཀ་ཏ་ཤམ་བུ་གི་མཆོད་རྟེན་འདི། ཨ་ནི་ལོ་རྒྱུས་ཀྱི་ནང་ལ་ད་ཁོ་རང་ཚོ་གསུང་རྒྱུན་ལ་ཨ་ནི་འདི་མཆོད་རྟེན་འདི་འཕགས་པ་ཤིང་ཀུན་གྱི་མཆོད་རྟེན་གྱི་ད་བཟོ་ལྟ་གཅིག་པ་གཅིག་རྐྱང་ཅིག་ཡོད་རེད་ཟེར་གྱི་འདུག་ང་ཚོ་བོད་པ་ཚོ་གི་མཆོད་རྟེན་འདི་ལ་ཡ། འཕགས་པ་ཤིང་ཀུན་གྱི་མཆོད་རྟེན་བཞེངས་དུས་ཙམ་པ་ལ་ས་ལ་རྡོ་ལ་ལྷག་བསྡད་རྒྱུ་གི་ཨ་ནི་ལྷག་མ་འདི་གི་ཡ་བཞེངས་བཞག་རྒྱུ་རེད་ཟེར་ནས་བཤད་ཀྱི་འདུག་ད་འདི་གནས་ཚུལ་འདི་དག་པ་ཡིན་ན་མ་དག་པ་ཡིན་ན་ཧ་གོ་གི་མེད། ཡིན་པ་ཡིན་ན་བཤད་རྒྱུན་ལ་དེ་འདྲའི་འདྲ་བོ་ཅིག་འདུག་ཞུ་ཡ་ཡིན། ཡིན་ནའི་ད་ལྟ་ཟེར་ཡ་ལ་ད་ལོ་རྒྱུས་སྨྲ་བ་ཚོ་གི་གསུང་སྟངས་འདྲ་བོ་བྱས་པ་ཡིན་ན། མཆོད་རྟེན་འདིའི་ནང་ལ་ཉེ་སྟོན་ཤཱ་རིའི་བུ་ལ་སོགས་པ་ཁོང་ཚོ་གི་རིང་བསྲེལ་འདི་འདྲ་བླུགས་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཡིན་ན་མཆོད་རྟེན་འདི་ད་རྩ་ཆེན་པོ་འདྲ་བོ་བྱས། ང་ཚོ་བོད་པ་ཡོངས་སུ་རྫོགས་པ་གིས་ད་ནམ་རྒྱུན་ནས་དེ་ལ་ཡ་ད་གནས་སྐོར་ག་ཡོང་ཡ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཀ་ཏ་ཤམ་བུ་གི་མཆོད་རྟེན་འདི་མཇལ་རོགས་གནང་ཞུ་ཡ་ཡིན། སྐོར་ར་ས་སྐོར་ར་ས། མཆོད་རྟེན་མཇལ་རྒྱུ་སོང་བ་སྐལ་བ་བཟང་པོ་རེད་ད། ཨ་ནི། གྲུབ་ཐོབ་རིན་པོ་ཆེ་དགོན་པ་རེད། ལ། གྲུབ་ཐོབ་རིན་པོ་ཆེ་དགོན་པ། ཨ་ལེ། འདི་ནང་ལ་ཡོད་རེད། བལ་བཟའ་དང་རྒྱ་ནག་ནས་ཚོང་ཆོས་སྐོམ་ཆོས་ཀྱི། བཙུན་མོ་ཁིང་། ཨ་ལེ་བལ་བཟའ་དཀོན་མཆོག་འོ་འདི་འདི་ག་རེ། འདི་ནང་ལ་བཞེངས་ཡོད་རེད། ཨ་ལེ་བཙུན་མོ་འདི་སྐུ། གང་ཉིད་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བར་ཤོག་དམ་པའི་ཆོས་འདི་དང་། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། ཡ་ད་ང་ཚོ་ཚོང་དཔོན་ནོར་བུ་བཟང་པོ་གི་བུམ་པ་མཇལ་ག་ཡོད་ཟེར་ལ་སོང་། ཚོང་དཔོན་ནོར་བུ་བཟང་པོ་གི་བུམ་པ། བལ་ཡུལ་ལ་ཡ་འདི་སུམ་མདོ་ཅིག་ཁ་ལ་འདུག་ས་ཆ་འདི་མིང་འདི་ངས་ད་ལྟ་ཡག་པོ་མགོ་ཚོས་མ་སོང་། ད་གང་ལྟར་བོད་ཐང་དགོན་པའི་འཁྲིས་ལ་ཡ་མཇལ་འདུག་ཞུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱོད་ཀྱིས་འབྲལ་མེད་རྗེས་སུ་བཟུང་། སྐུ་གསུང་ཐུགས་ཀྱི་གསང་བ་ཀུན་ཚང་བའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས། གོང་རྒྱལ་བདག་གི་དབང་དུ་སོང་། ཐོབ་པའི་ཐོག་མ་ཉིད་དུ་བདག་གི་ཨ་མ། ལ་ཡ་ཡི་ཡི་ཏུ་ནི་སུ་ཡི་ལ་ས་སེ། ལས་སླ་བོར་འདི་ག་ཡ།